དེ་ནས་ད་དེ་རིང་ཡང་བསྐྱར་དེ་ནས་ཆོས་སྐུལ་ཚོགས་པ་ན་ཡོད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ང་ཞུ་རྒྱུ་ཅི་ཡིན་ཟེར་ན། དེ་ག་དེ་ནས་ཡོན་ཏན་གཞིར་གྱུར་མའི་ཚིགས་བཅད། བྱེད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཤིང་། ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་དེ་ག་ཞུ་རྒྱུ་ཡིན་ནོ། ད་དེ་མདང་ཞུས་ཙོགས་སུ་དེ་ནས། དམྱལ་བ། དུད་འགྲོ། ཡི་དྭགས། འོ་ད་དེ་ཟུག་གསུམ་ལ་སྐྱེས་ན་དེ། དེ་ནས་ཧ་མོ་བར་དུ་ག་ཟུག་ག་ཟུག་ཞིག་འདུག་མདང་དེ་ནས་དམྱལ་བའི་ཧོར་དང་དུད་འགྲོའི་ཧོར་ཧྲིབ་ཅིག་ཞུས་ཧ། དེ་ནས་ད་དེ་རིང་ཡང་དེ་ག་ཙོགས་སེ་དེ་ག་ནན་ཏན་བྱས་ཏེ་ཡང་ཙི་བི་ཞུན་ས་མེད་ར། ཨ་ནི་ཙི་བི་ནན་ཏན་གྱི་ཞུ་རྒྱུ་ག་ཟུག་ཞུ་རྒྱུ་ཡིན་ཟེར་ན། དེ་ནས་ད་ས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞུ་ནོག་པ། དེ་ནས་མགོན་པོ་ཀླུ་སྒྲུབ་པས། རྒྱ་གར་དེ་ནས་པཎྜི་ཏ་མགོན་པོ་ཀླུ་སྒྲུབ་པས་མཛད་པའི་དེ་ནས་བཤེས་པའི་སྤྲིངས་ཡིག་ཟེར་མཁན་ཅིག་ཡོད་པ་དཔེ་ཆ། འོ་དེའི་ནང་ལ་ཅི་མོལ་འདུག་ག་ཟེར་ན་ད་ཡི་ཟུག་ནོ། འོ་ཡ། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་། ལྷ་དང་གཟུགས་སུ་ཡིད་རྣམས་ཀྱང་། འཇིགས་པ་སྐྱེད་པར་འགྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ། ཞེས་མོལ་འདུག་ག། ད་དེ་ཅི་མོལ་ཏེ་ནོ་ཟེར་ན། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་ཟེར། དེ་ནས་དམྱལ་བའི་གཟུགས་ཕོ་ཙོགས་སེ་ཡི་ཟུག་ཡི་ཟུག་ཡོད་ག་ཟེར། རྩིག་པའི་ཀ་བྲིས་པ། ཐང་གའི་ཀ་བྲིས་པ། འོ་དེ་ཟུག་མཐོང་། སོ་སོའི་མིག་ནས་མཐོང་བ་དང་། སོ་སོའི་རྣ་མཆོག་ནས་ཐོས་པ། འོ་དེ་ནས་སེམས་ནང་ལ་དྲན་པ་དང་། ཨེ་ནས་དེ་ནས་ཕལ་ཆེར་ནང་ལ་དེ་ནས་དམྱལ་བའི་ཧོར་པོ་ག་ཟུག་ག་ཟུག་ཞིག་གསུངས་འདུག་དེ་ཚང་མ་བཀླགས་པ། སིལ་བ་ཟེར་ན་གོ་བཀླགས་པ་ཟེར་ན། འོ་གཟུགས་སུ་ཡིད་རྣམས་ཀྱང་། འཇིགས་པ་སྐྱེད་པར་འགྱུར་ན་ཟེར། འོ་དེ་ཟུག་མཐོང་དེ་ཟུག་ཕལ་ཆེར་ནང་ལ་མཇལ། འོ་དེ་ཙམ་ཀྱང་དེ་ནས་སེམས་ནང་ལ་འཇིགས་སྐྲག་ཆེན་མོ་སྐྱེས་ཡོད་ན། ད་དེ་ནས་སྐྱེ་བ་རྟིང་མ་དམྱལ་བའི་ནང་ལ་དངོས་སུ་སོ་སོ་སྐྱེས་ཏེ་མདང་ཞུས་ནང་བཞིན་གཟུགས་པོ་དང་མེ་ཚང་མ་དེ་ནས་ཡར་མེད་དུ་འགྱུར་ཏེ་བསྡད་ཡོད་ན། དེ་ནས་དེ་སང་སྡུག་བསྔལ་ཆེ་ཡོད་པ་དེ་དེ་ཤག་ཤག་ཡིན་ནོ་པ་ཟེར་བ་ཡིན་ནོ། ད་དམྱལ་བ་བྲིས་པ་མཐོང་དང་ཟེར་ཏེ་ཧང་བྲིས་པ་མཐོང་ཅེས་མཇལ་ཅེས་ལས་སླ་མོ་ནོ། ད་ས་དེ་ནས་སྲིད་པ་འཁོར་ལོ་ཀུན་ནང་ལ་ཡོང་མི་འདུག་ཨ། དེ་ནས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་མི་དང་ལྷ་དང་ལྷ་མ་ཡིན་དང་འོ་དེ་ཚང་མ་དེ་སྲིད་པ་འཁོར་ལོའི་ཤིག་པོ་ལ་བྲིས་ཡོང་མི་འདུག་འོ་དེ་ཅི་ཕི་ནོ་ཟེར་ན། དེ་ནས་དེ་བོ་མཇལ་ཏེ་ཨོ་ཧོ། ད་དམྱལ་བ་ཟེར་ཧན་ཡི་དྭགས་ཟེར་ཧན་དེ་ཀུན་ལ་སྐྱེས་ན་ཡི་ཟུག་ཧ་མོ་བར་དུ་ཡོད་ག་ཟེར་ཏེ་ཨོ་དོ་དྲན་ཅེས་ཕི་ཆོས་དྲན་ཅེས་ཕི་དེ་ནས་སྲིད་པ་འཁོར་ལོ་དེ་འདི་ཡིན་ནོ། ཨོ་སྲིད་པ་ཟེར་ན་འཁོར་བ་ཟེར་ནོ་ད། སྲིད་པ་འཁོར་ལོ་ཞུ་ན་འགྲིག་ག་འཁོར་བའི་འཁོར་ལོ་ཟེར་ན་འགྲིག་ནོ། འོ་དེ་སོང་པས་ད་འཁོར་བའི་སྐྱོན་འཁོར་བའི་སྡུག་བསྔལ་དེ་ཚང་མ་དྲན་ཅེས་ཕི་དེ་ནི་དགོན་པ་སོ་སོའི་དེ་ནས་དགོན་པའི་ཕི་ལོག་པོ་ལ་འོས་འཚམ་པོ་ལ་བྱས་སྲིད་པ་འཁོར་ལོ་ཟེར་འདི་ཡོང་མི་འདུག་འོ་དེ་མི་ཚང་མ་སུ་དང་སུ་ཡིན་ན་འོ་དེ་མཇལ་ཅེས་ལྟོ་མཇལ་ལྟོ་ལ་དེ་ནས་ཡི་ཟུག་ཞིག་སྐྱེས་ན་ཡི་ཟུག་ཧ་མོ་བར་དུ་འདུག་ཟེར་སེམས་ནས་དྲན་པ་ཙམ་གྱིས་དེ་ནས་ཆོས་ལ་སེམས་པོ་ཁ་ཕྱོགས་པ། འོ་དེ་ཟུག་ནོ་ད་བྲིས་པ་མཐོང་དང་། འོ་ཡ། ད་དེ་ནས་ཡང་མགོན་པོ་ཀླུ་སྒྲུབ་པའི་ཅི་མོལ་འདུག་ག་ཟེར་ན་འོ་ད་ག་ཚོད་ཟེར་བཤེས་སྤྲིང་ནང་ལ། འདི་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལའང་འོལ་ཡང་མི་ཡི་ཆར་ཡང་མི་ཕོད་དོ་གསུངས་འདུག་ག། འདི་ན་ཟེར་དུས་ད་ས་ཧང་དེ་ནས་མི་སྐྱེས་འདུག་ག་པས། མི་སྐྱེས་ཏེ་པའི་སང་ན་མི་སྐྱེས་པའི་རིང་དེ་ལ་དུས་ཚོད་འདི་རིང་དེ་ལ་ཉི་མ་གཅིག་ཉི་མ་རེ་རེ་བཞིན་དུ་དེ་ནས་མདུང་ཐུང་300་ཡིས་རབ་ཏུ་དྲག་བཏབ་ཟེར། མདུང་ཟེར་ན་ད་པེར་ཀའི་མགོ་དེ་ནས་དེ་བཅུག་དོན་མི་དེ་ལྕགས་པའི་མདུང་ཟེར་ན་ལྕགས་གྲི་ཙོགས་སེ་བཙུགས། འོ་དེ་སྲིད་པ་ཀུན་ནས་དེ་འདྲའི་ཁུར་ཡོང་མི་འདུག་འོ་དེ་ཙོགས་སེ། འོ་དོ་ཙོགས་སེ། ཐེངས་མ་300། ཉི་མ་རེ་རེ་ཐེངས་མ་300་སོ་སོའི་གཟུགས་པོ་ལ་བཙུགས་ན། ཙམ་ཞིག་སྡུག་བསྔལ་ཡོང་གི་ནོ། དེ་ནི་ཡོང་ཐག་ཆོད་ནོ་བས། ཡིན་ན་ཡང་། རྩེ་ཞིག་ཤུགས་དྲག་པོ་བཙུགས་ན་ཡང་། དེ་སྡུག་བསྔལ་ཙམ་ཞིག་ཡོད་ན་ཡང་དེ་སྡུག་བསྔལ་པོ་དེ་ནི་དམྱལ་བའི་ནང་སྐྱེ་ནི་སྡུག་བསྔལ་དང་ནི་བསྡུར་ན་ཅང་མ་ནོག་ཟེར་དུ་ནོག་དཔེ་སྡུག་བསྔལ་ཆུང་ཆུང་ནོག་མི་སྐྱེ་ནས་དེ་ཚོ་མདུང་བཙུགས་པའི་སྡུག་བསྔལ་པོ་ཅང་མེད་ཀ་ཆུང་ཆུང་ནོག་འོ་ཡ། དེ་ནས་དམྱལ་བའི་སྡུག་བསྔལ་ཆེན་པོ་དེ་ཚོ་ད་བོར་ཨ་ནི་དམྱལ་བའི་སྡུག་བསྔལ་ཆུང་ཆུང་ཙམ་ཞིག་མ་ཟེར། འོ་ཡང་མི་ཆར་ཡང་མི་ཕོད་དོ། དེ་དང་དེ་མིན་ནི་འདྲ་འདྲ་ཆ་ཅེས་ཁོ་རང་མེད་ཀ་ཟེར་གི་ནོ། འོ་དེ་སོང་པས་དེ་ནི་དཔེ་དམྱལ་བ་ཟེར་མཁན་ལ་སྐྱེས་ན་སྡུག་བསྔལ་ཆེན་མོ་ཡོད་པ་འོ་དེ་ཚོ་དེ་ཚོ་གསུངས་པ་ད་མགོན་པོ་ཀླུ་སྒྲུབ་ཀྱིས་འོ་དེ་ནོ་ཡ། ད་དུད་འགྲོ་ལ་སྐྱེས་ན་ཅི་ཡོད་ག་ཟེར་ན། ད་ལྟོ་ལ་ཡང་མགོན་པོ་ཀླུ་སྒྲུབ་ཡོད་མོལ་འདུག་དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་བཅིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། འོ་དེ་ཚོ་ནོ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་གསོད་པར་འགྱུར། དབང་མེད་གཞན་དག་བདོག་པ་བརླག་པ་དང་། ལྕགས་དང་ལྕགས་ཀྱུ་ཐག་པས་བཏབ་སྟེ་བཀོལ། ཟེར་མདང་ཞུས་ཧ་ཞུས་ཞེས་ཧྲིབ་ཅིག་བསྡུས་བསྡུས་ཤིག་འོ་ད་དེ་རིང་ཡང་མགོན་པོ་ཀླུ་སྒྲུབ་པས་དེ་ནས་གསུངས་སུ་ཡོད་མགོན་པོ་དང་འབྲེལ་ཏེ་ཞུས་ན་ཡང་ཉིན་ཞག་ཚང་མ་རྩིས་པའི་ཡིད་ཆེས་མང་རེ་ཡོང་ཆོག་པས་དེ་མ་ནི་ཡང་ག་འདྲ་རེ་ཡིན་ན་ཡོད་དེ་མི་ནི་ཕེ་ར་དེ་ཁ་བདེ་མོ་བཤད་མཁན་གྱིས་བཤད་བཏང་ན་ཁོ་ཨི་ཟུ་ཡོང་ནོ་བསམ་ཤེས་ཀྱི་ནོ་དེ་མ་ནི་མ་ནོ། འོ་ད་ཨི་ཟུ་མ་དོ་ན་མགོན་པོ་ཀླུ་སྒྲུབ་འདི་ན། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། དུད་འགྲོ་ལ་སྐྱེས་ན་ཡང་དེ་ནས་ཁོ་རང་ནང་ལོགས་གཅིག་གཅིག་གསོད་བྱེད། དེ་ག་ནང་བཞིན་མི་གསོད་བྱེད། གསོད་པ་དང་། བསད་པ་ཟེར་ནོ་པ། དེ་ནས་བཅིངས་པ་དང་ཐག་པ་དང་དེ་འདྲའི་བཅིངས་ཀྱིས་དུ་དུ་བྱེད། བརྡེག་པ་ཟེར་ན་དེ་ནས་པེ་ཧ་ཁུར་ཏེ་རྡུང་བྱེད། ད་མི་འདྲ་མི་འདྲ་ཁུར་ཏེ་རྡུང་བྱེད་བཀག་པས་བརྡེག་པ་སོགས། སྡུག་བསྔལ་སྣ་ཚོགས་ཤིག་འདུག་པ་ཟེར་ནོ། འོ་དེ་དུད་འགྲོ་ལ་ཡང་། སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ད་དུད་འགྲོ་ཁོ་རང་ནང་ལོགས་གཅིག་དང་གཅིག་མི་ཟ་ནས་མི་བཟད་པ། གཅིག་དང་གཅིག་བསད་དེ་ཟ་བྱེད། དེ་ནས་ཧང་སྤྱོད་འཇུག་ཤོར་མཁན་ན་སྤྱོད་འཇུག་སྨོན་ལམ་གུ་ནས་མེད་དེ། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་འོ་དེ་མོལ་དུ་ནོ་པ་ད། འོ་དེ་ཚོ་ཡིན་ནོ། ད་དེ་ག་ཚོ་ཟེར་ཡིན་ན་ཡང་། ཁ་ཅིག་མུ་ཏིག་བལ་དང་རུས་པ་དང་ཟེར་འདུག་བ། ཅི་ཟེར་ནོ་ཟེར་ན་མི་ཁ་ཅིག་དུད་འགྲོ་ཁ་ཅིག་དེ་ནི་མུ་ཏིག་གི་དོན་དག་ལ་བསད་འདུག་ཟེར། ད་ཧང་ད་ས་བུ་མོ་བུ་ཡིན་ན་བུ་ཚ་ཡིན་ན་སུ་ཡིན་ན་ད་རྣམ་ཅོག་དང་སྟོད་ང་བཏགས་ཅེས་མུ་ཏིག་ཟེར་མཁན་ཅིག་ཡོང་མི་འདུག་འོ་དེ་ཚང་མ་རྒྱ་མཚོའི་ནང་གི་འབུ་ལ་ཡོད་ཀ་བོ་དེ་མུ་ཏིག་པོ་སོང་པའི་ས་ན་མུ་ཏིག་པོ་ཁྱོང་ཅེས་པའི་དེ་འབུ་ཚང་མ་བསད་དགོས་འདུག་པ། མུ་ཏིག་ཟེར་ནོ། དེ་ག་ཚོ་སེ་བལ་བལ་དོན་དག་ལ་མདང་ཞུས་ཚོ་སེ་ནོ་ཁོ་ར་ལུག་གི་བལ། མདང་ཞུས་མ་སོང་དེ་ནས་རུས་པའི་དོན་དག་ལ་བསད་བྱེད། ཤའི་དོན་དག་ལ་བསད་བྱེད། པགས་པའི་དོན་དག་ལ་བསད་བྱེད། པགས་པའི་ཆེད་དུ་གསོད་པར་འགྱུར། ད་དབང་མེད་གཞན་དག་བདོག་པ་བརླག་པ་དང་། ལྕགས་དང་ལྕགས་ཀྱུ་བཏབ་པས་བཏབ་སྟེ་བཀོལ་ཟེར་ནས་དེ་དུད་འགྲོ་ཁ་ཅིག་པས་རང་དབང་མེད་པ་གཞན་གྱིས་དེ་ནས་ལྕགས་ཀྱུ་བཏབ་ནས་དཔེར་ན་གླང་པོ་ཆེ་ཆེན་མོ་ཀུན་ལ་ཁོ་ཐག་པ་བཏགས་ནས་ཆུ་ནས་མར་བས་མ་བྱིན་པ་ཟ་ན་གཟུགས་པོ་དེ་ནས་ལྕགས་གུག་གུག་བྱས་ཏེ་བཙུགས་ཏེ་དེ་ནས་ཁྲིད་དེ་མི་འདུག་འོ་དེ་ཟེར་ནོ་ལྕགས་ཀྱུ་བཏབ་པ་ཟེར། དེ་མ་བྱས་ན་ཁོ་མ་ཡོང་མ་བས་གཟུགས་སྟོབས་ཆེན་པོ་བཟུང་བས། འོ་དུ་ཟུག་བྱས་ཟུག་བྱས་ཏེ་གཞན་གྱིས་བཀོལ་ལེ་ནོ་ཟེར་ནོ། དུད་འགྲོ་ཚང་མ་གསོད་བྱེད་སྡུག་བསྔལ། བཀོལ་བྱེད་སྡུག་བསྔལ། སྐྱིད་དེ་བོར་བྱེད་སྡུག་བསྔལ། འོ་ཡ། ཡི་དྭགས་ལ་སྡུག་བསྔལ་བོ་ག་ཟུག་ཤོད་ག་ཟེར་ན། ད་དེ་ཡང་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་ཟུག་གསུངས་འདུག་ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། སྐྱེས་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེས་པ་ཤིན་ཏུ་མི་བཟོད་བསྟེན་འཚལ་ལོ་ཟེར་མོལ་འདུག་ཡི་དྭགས་ལ་སྐྱེས་ན་ཡང་འདོད་པས་ཕོངས་པ་ཡིས། འདོད་པས་ཕོངས་པ་ཟེར་ན་ནང་ལོགས་བསམ་བློ་ནི་ཙམ་ཞིག་ཟ་བྱེད་འདོད་པ་ཡོད་ཀ་བོ་ཁོ་གྲོད་པ་ལྟོགས་པ་བསམ་ན་ཡོད་ཀ་ད་ཡིན་ན་ཁོ་རང་གྲོད་པའི་ནང་ནས་ལྟོགས་ཏེ་ཁར་ཇི་དགོས་ཤེས་རག་བསམ་མཁན་ནང་བཞིན་མིན་ཐོབ་ཐུབ་མ་ཟེར་ནོ། འདོད་པས་ཕོངས་པ་ཡིས། སྐྱེས་པའི་སྡུག་བསྔལ་རྒྱུན་ཆགས། ད་དེ་སྡུག་བསྔལ་བོ་ཉི་མ་གཅིག་མ་ནི་ཉི་མ་གཉིས་མ་ནི་རྒྱུན་མཐུད་ནས་ཁོ་རང་སྐྱེས་པའི་ནས་བཟུང་སྟེ་ལྟོགས་ཏེ་ལྟོགས་ལ་ངས་འདི་ཅི་མ་ནི་དེ་ཧོ་མི་ཚོ་ད་སོ་གྲོད་པ་འགྲངས་ཏེ་དུས་ཚོད་ཁོ་དུས་ཚོད་ཐུང་ཐུང་ཅན་མེད་ག་ཟེར་ནོ། ད་དེ་ཡི་དྭགས་ཀུན་ལ་འོ་དུ་ཟུག་ནོ། སྐྱེས་པའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། ཅི་ནོ་ཟེར་ན་བཀྲེས་པ་ཟེར་ན་ལྟོགས་པ་ཟེར་ནོ། བཀྲེས་སྐོམ་ཟེར་སྐོམ་པ། ལྟོ་བ་ཧོམ་པ། དེ་ནས་གོན་ལག་གོན་ཅེས་དེ་ཚོ་ནི་ཅང་མེད་ཀ། དེ་ནས་གྲང་མོ་ཡོང་ཅེས། དེ་ནས་གྲང་དྲོ་དང་ཚ་ནི་ཚ་དྲགས་པའི་སྡུག་བསྔལ། དེ་ནས་གཟུགས་པོ་ཧམ་པ་ཚང་མ་ཕྲ་མོ། ཤེད་ཚང་མ་ཕྲ་མོ། གྲོད་པ་ཚང་མ་ཆེན་མོ། མགོ་ཚང་མ་ཆེན་མོ་སོང་པའི་སང་ན་ཨ་ངོ་ཡོང་ང་འགྲུལ་གྱི་ལ་དཔེ་དེ་ངལ་དེ་ཐང་ཆད་དུ་བ་ཧམ་པ་ཕྲ་མོ་སོང་གཟུགས་པོ་ཐག་མ་ཐག་འོ་དེ་ཟེར་ནོ་ངལ་དང་ཟེར། དེ་ནས་མ་འཇིགས་སྣང་མི་འདྲ་མི་འདྲ་ཡོང་གོ། ཡང་དེ་འདྲའི་དཔེ་དེ་ད་ས་ཧོ་ཡིན་ན་མི་ཡིན་ན་ལྷ་འདྲེ་ལྷ་འདྲེ་ཟེར་ཅིག་འཇིགས་དེ་ནོ་པས། འོ་དེ་ཚོ་སི་ཡི་དྭགས་ཀུན་ལ་ཡང་ཁོ་རང་ཁོ་རང་ཅིག་ཅིག་འཇིགས་སྣང་ཡོད་པ། འཇིགས་པ་ཡིས་ཤེས་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། འོ་དེ་ཚོ་ཧ་མ་བར་དུ་ག་ཟེར་ན་ཡི་དྭགས་ལ། འོ་དེ་བཞིན་དུ་ཡང་མགོན་པོ་ཀླུ་སྒྲུབ་པའི་དེ་ག་ཚོ་སི་བཤེས་སྤྲིང་ནང་འདི་མོ་འདུག་བ། ཡི་དྭགས་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ཡི་དྭགས་དེ་ཚོ་ལ་ཅི་ཡོང་དེ་དགུན་ལ་ཅི་ཡོང་ག་ཟེར་ན། སོ་ཀའི་དུས་སུ་ནི་ཟླ་བའང་ཚ་ལ། སོ་ཀ་ཟེར་ན་ད་ས་ཧང་དེ་ནས་ལོ་གཅིག་གི་དུས་ཚོད་ནང་ལ་སོས་ཀ་ཟེར་མཁན་དེ་ཚད་པ་ཚ་བའི་དུས་ཚོད་ནོ། ཚད་པ་ཚ་བའི་དུས་ཚོད་དེ་ལ་ཅི་དགོས་འདུག་ག་ཟེར་ན་དངོས་གནས་བྱས་ན་ད་བསིལ་མོ་ཞིག་དགོས་ཤེས་ནོ་པས། དགོས་ཤེས་ནོ་ད་ཡི་དྭགས་ཀུན་ལ་དཔེ་ད་ཧང་དུས་རྒྱུན་ཚད་པ་ཚ་བའི་དུས་ཚོད་ལ་ནམ་མཁའི་ཟླ་བའང་ཚ་འདེད་ཡོང་བ། ཟླ་བའི་དེ་རེག་བྱ་བའང་ཁོ་ལ་ཚ་འདེད་ཚོར་ཆེ། ཁོ་རང་ལས་ཀྱི་དབང་གིས། ཟླ་བའང་ཚ་ལ། ད་དགུན་ཁ་གྲང་མོ་གྲང་ཤི་ལ། དེ་ནི་དཔེ་ཉི་མ་དེ་དྲོན་མོ་ཡོང་དགོས་ཤེས་ནོ་པས། ཡིན་ནའང་ཡི་དྭགས་ཀུན་ལ་དགུན་ཁ་གྲང་མོ་ཤི་ལ་ཉི་མ་དེའང་གྲང་མོ་ཡོང་ག་ནང་ག་འོ་དེ་ཟུག་ནོ་ད་དེ་སྐྱེ་བ་སྔ་མ་ལས་ཀྱི་དབང་གིས་དགུན་ནི་ཉི་མའང་གྲང་ཟེར་མོལ་ལེ་ནོ། ད་དེ་ནི་བཟའ་འཐུང་ལ་ཕེབས་བཞག་ན། ལྗོན་ཤིང་འབྲས་བུ་མི་འགྱུར། ཨ་ནི་ཏེ་སེ་ནི་ཧང་ཡོང་ནི་ད་ཐག་རིང་པོ་ཨ་ཙམ་ཞིག་ལ་ལྟ་ན། དེ་ནི་དཔེ་ཤིང་འབྲས་བུ་མི་འདྲ་མི་འདྲ་ཡོད་འདུག་མཁན་ཨམ་དང་ད་དེ་ནི་སྟར་ཀ་ཟེར་ཀུ་ཤུ་དང་དེ་འདྲ་མི་འདྲ་མི་འདྲ་ཡོད་འདུག་མཁན་མཐོང་རྗེས་ཐག་རིང་པོ་ནི། ད་དེ་ནི་ཏོ་ཟོན་བསམ་སྟེ་ཀུ་ལེ་ཀུ་ལེ་སོང་ཨ་ཡ་མཚམས་པ་སླེབས་ཡ་ལ། དེ་ནས་མ་ནི་དེ་ཤིང་སྡོང་པོ་ལ། དེ་འབྲས་བུ་ཚང་མ་མ་ནི་མཐོང་རྒྱུ་མེད་མཁན་ལ་ཆགས་པ་ཁོ་རང་། སྐྱེ་བ་སྔ་མའི་ལས་ཀྱི་དབང་གིས། འོ་དེ་ཚོ་ཧ་མོ་པར་ལོག་ནོ་དེ་ག་ཚོ་སེ་པད་ཁ་ཧོམ་དེ་ཧོམ་དེ་ཧོམ་དེ་བསྡད་ཡ་ལ་ཐག་རིང་མོ་ལ་ལྟ་ཡ་ལ་ཨ་ཡེ་ནས་ཆུ་འཐུང་རྗེས་ཧའོ་ད་སོ་གྲོགས་པོ་དང་བཟང་བོ་རྒྱུ་གུ་ཚོ་ཆུ་འཐུང་རྗེས། ད་དེ་ཆུ་འཐུང་བ་བསམ་ནས་ད་ཐག་རིང་ནས་འགྲུལ་ཏེ་སོང་སོང་སོང་ཨ་མཚམས་པོ་སླེབས་ཡ་ལ་དེ་ཆུ་མ་མ་ནི་ཁོ་འཐུང་རྗེས་མེད་མཁན་གྲོགས་པོ་ཧམ་པོ་ཚོ་སེ་ལངས་ཆགས་པ་ཟེར་ནོ། འོ་དེ་ཚོ་ཧ་མོ་པར་ལོག་པ་ད་ཡི་དྭགས་ཟེར་མཁན་ལ་བཤད་ན་ད་དེ་ཧ་ཚང་མ་བསམ་བློ་བཏང་དང་། ད་ས་ཉི་མ་གཅིག་པ་ནི་ཟ་རེ་མ་ཐོབ་ང་ཏོག་ཁར་ཇི་མ་ཐོབ་ཕི་ཏོག་ཚར་མེད་མ་ཐོབ་ན་ཁྱེད་ཅག་ནང་མི་ཚང་མ་གཅིག་དང་གཅིག་ཧྲོ་བཏང་མེད་དེ་ང་ཟ་ར་མ་བཏང་གཅིག་མ་བཏང་ཉོག་མ་བཏང་ཟེར། ཕྲུ་གུ་ཡིན་ན་ཨ་ཕ་ཨ་མ་ཉོག་དྲ་ཙམ་ཞིག་བཤད་ཐུབ། འོ་ད་དེ་ཚོ་ཞིག་ལ་བཤད་ནས་དེ་ནས་པ་ཏ་ཆ་ཆུ་ཀ་ད་ཡི་དྭགས་ཟེར་མཁན་འདི་ལ་བཤད་ན་ཧ་མོ་པར་ལོག་ག་ཟུག་ག་ཟུག་བཤད། འོ་དེ་ཚོ་ནོ་ད། འོ་ཡ། ཙམ་གྱིས་ཚེ། དེ་ཚང་མ་ད་དེ་ཞུས་ཚར་སོང་། འོ་དེ་ཚང་མ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ནོ། ཧེ་མགོན་པོ་ཀླུ་སྒྲུབ་འོ་དེ་ཚོ་དེ་ཚོ་མོལ་འདུག་བཤེས་སྤྲིང་ཟེར་མཁན་གྱི་ཕྱག་དཔེ་ཡོད་གོ་འོ་དེ་ན་མོལ་འདུག་ནོ། ཡ། ད་དེ་ནས་ད་གཉིས་པ་ཅི་ནོ་ཟེར་ན་དེ་ནས་བདེ་འགྲོའི་སྡུག་བསྔལ་བསམ་པ་ཟེར་ད། བདེ་འགྲོའི་སྡུག་བསྔལ་ཟེར་ན་ད་མི་ཤི་ན་སྡུག་བསྔལ་ག་ཟུག་ཞིག་ཡོད་པ། ལྷ་ཤི་ན་སྡུག་བསྔལ་ག་ཟུག་ཞིག་ཡོད་པ། ལྷ་མ་ཡིན་ལ་ཤི་ན་སྡུག་བསྔལ་ག་ཟུག་ཞིག་ཡོད་པ། ད་བདེ་འགྲོ་ཟེར་ན་དེ་གསུམ་ལ་ཟེར་ནོ་གོ་དེ་ནས། འོ་ཡ། ད་དེ་སོང་པས་དང་པོ་མི་ཤི་ན་སྡུག་བསྔལ་ག་ཟུག་ཞིག་ཡོད་པ་ཟེར་ཏེ། ད་དེ་བསྡུས་ཏེ་བཤད་ན། བསྡུས་ཏེ་ངེད་རང་ལ་ཞུ་ན་མི་ལ་ཅི་ཟེར་ནོ་ཟེར་ན་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། ཟེར་འོ་འདུག་སུ་ད། རིམ་པ་ཙམ་དུ་བདུན་ཟེར་འདུག་བ། འོ་འདི་ཟེར་ནོ། ཆེ་ནི། མང་པོ་དཔེ་བཤད་ན་བདུན་ཟེར་བ། ད་དེའི་ནང་ནས་དང་པོ་སྐྱེ་བའི་སྡུག་བསྔལ་དེ་ཡིན་ནོ། སྐྱེ་བའི་སྡུག་བསྔལ་ཟེར་དུས་ད་དང་པོ་ཧང་དེ་ནས་ཨ་མ་ནས་སྐྱེ་ས་ནི། ཨ་ལས་མ་སྐྱེ་སྔོན་ལ་ཨ་མའི་གྲོད་པའི་ནང་ལ་ཙམ་ཞིག་ཟླ་བ་9་ཐལ་ཞིག་བསྡད་དགོས་ནོ། ཟླ་བ་9་དང་ཟླ་ངོ་10། འོ་དེ་ཚོ་རྒྱ་ལ་ག་ཟུག་ག་ཟུག་ཞིག་ཡོད་ཧ་མོ་མི་འདྲ་ཧ་མོ་ཡོད་ག་ད། དཔེར་ན་ད་ས་ཧང་དེ་ནས་ཕི་ལོག་ལ་བཞེས་ས་རེད། ཉི་མ་གཅིག་ནང་ནང་ཀུན་ཅང་སྒོ་ཀ་རུང་མེད་ཅང་མེད་མཁན་གྱི་ནས་ཉི་མ་གཅིག་བོར་ན་ག་ཟུག་སེམས་ནང་འཇིགས་སྣང་དང་ཧ་མོ་ཡོང་གི་ར། འོ་དེ་ག་ཚོགས་སེ་ཨ་མའི་གྲོད་པའི་ནང་ཡོད་ཟེར་ནས་ཅང་ཡོད་མེད་པ་དེ་ནི་པད་ནག་ཀུན་ནག་མུན་དུ་འདི་ཅི་མ་ནི། དེ་ནས་རྦད་དེ་ཁར་ཇི་ཨ་མའི་ཁར་ཇི་གྲང་མོ་ཙི་བི་བཟོས་སོང་ན་རྦད་དེ་ཁོ་རང་ཆུ་གྲང་མོ་བླུགས་ཁྱོང་དུ་སུ་སྡུག་བསྔལ། ཨ་མའི་ཁར་ཇི་ཚ་འདེད་བཟོས་བཏང་ན་རྦད་དེ་མེ་བཞར་ཁྱོང་དུ་སུ་སྡུག་བསྔལ། འོ་དུ་ཟུག་ཡོང་ག་ཟེར་ན་གྲོད་པའི་ནང་ལ་ཁོ་ཨ་ཡ་ཅི་ཟེར་ཤོག་ཕྲུ་གུ་དང་པོ་ཆ་ཡ་ལ་ཤ་དེ་སོ་མ་སོ་མ་ནོ་གོ་དེ་སོང་པས་ལས་སླ་མ་བཟོ་ཐུབ་མ་ནོ། འོ་དུ་ཟུག་ཧ་མ་བར་དོ་བ་ད་ཟླ་བ་དགུ་ཐ་ཞིག་ཧ་མ་བར་དོ་ཡོད་ག། དེ་ནས་ཨ་མའི་གྲོད་པའི་ནང་ཙི་བི་བཙིར་བཏང་ན་རྦད་དེ་ཕོ་ལོང་བར་ལ་བཙིར་ལི་སོ་སོའི་སྡུག་བསྔལ། ཡོད་ག། ད་དེ་ཚང་མ་ཧང་མྱོང་ག། ད་ས་ནི་ཅི་ཡང་བཤད་ལ་མེད་ག། ཚང་མ་བཞེད་དེ་དེ་ག་ནོ། འོ་དོ་ཚང་མ་རྦད་ལང་ལང་དྲན་བྱེད་པས་ནི་དེ་ཙི་བི་ཚང་མ་སྡུག་བསྔལ་ཚང་མ་དྲན་བྱེད་ནོ་པས། འོ་དོ་ལ་ཅི་ཟེར་ནོ་ཟེར་ན་སྐྱེ་བའི་སྡུག་བསྔལ་ཟེར་ནོ། ད་དེ་ནི་ཨ་མའི་མངལ་ནས་ཕྱི་ལོགས་ལ་སྐྱེ་ཚར་ཚར་ཚུགས་པ། དེ་ནས་དེ་ཕྱི་ལོགས་ལ་སྐྱེ་ཡོང་ཟེར་ནི་མ་ནི་དེ་ད་ས་ཧང་མིའི་སྐྱེ་རུ་བུ་དེ་ཚེར་མ་བར་ལ་འཕང་བཏང་ནང་བཞིན་འོ་དོ་ཚོ་རྦད་སྡུག་བསྔལ་ཡོང་ག་ཟེར་ནོ། དེ་ནས་པའི་སྐྲ་ཡང་ཞིག་ནི་ཡོག་ལ་མ་ནི་འཕང་བཏང་ཙོགས་སི། དང་པོ་སྐྱེ་ཟེར་ནི་འོ་དུ་ཟུག་སྡུག་བསྔལ་ཡོད་པ། ཙམ་ཞིག་དེ་ནས་གོན་ལག་ཙོགས་སི་འཇམ་པའི་དུ་ཟུག་སྒང་ལ་བོར་ན་ཡང་ཁོའི་གཟུགས་པོ་དེ་དེ་ནས་ཕྲུ་གུ་ཆུང་ཙེ་ཤ་དེ་སོ་མ་སོང་པ་ས་ན་རྦད་དེ་ཚེར་མ་ཟུག་ཟུག་ཡོང་ག་ཟེར་ནོ་སྡུག་བསྔལ་ཧ་མ་བར་དོ། འོ་དེ་ནོ་དེ་ཚང་མ་ཅི་ནོ་ཟེར་ན་སྐྱེ་བའི་སྡུག་བསྔལ། འོ་མི་ལ་སྐྱེས་ན་སྡུག་བསྔལ་དུ་ཟུག་མྱོང་དགོས་ནོ་སྐྱེ་བའི་སྡུག་བསྔལ། ཡ། ད་གཉིས་པ་སྐྱེས་ཚར་རེ་མཇུག་ལ། སྐྱེས་པ་ནི་ད་དང་པོ་ཨ་མའི་གྲོད་པའི་ནང་ལ་དེ་ནས་ཉིང་མཚམས་སྦྱར་ཚར། སྐྱེ་བ་བུ་ལེན་ཚར་བ་ནས་བཟུང་སྟེ། ད་དེ་ནས་དགའ་བ་ཟེར་མཁན་དེ་ཚུར་ཡོང་བ་དགའ་པོ་ཆ་ཆེ། དགའ་པོ་ཆ་ཆེ་ཟེར་ན་ད་གཟུགས་པོ་འགྱུར་བ་ཐེབས་པན་ཐེབས་པན་ཐེབས་པན་ཆགས་ནས་བ་དོ་ལ་དགའ་པོ་དགའ་པོ་སོང་བ་ཟེར་ནོ། འོ་དུ་ཟུག་སོང་པའི་ས་ན་ད་རྒས་པའི་སྡུག་བསྔལ་ཟེར། ད་དེ་ནས་ཡ་དགའ་ཞེན་ཚུགས་པས། དེ་ནས་ཅི་གཞོན་གཞོན་ལ་དར་མ་དང་དེ་འདྲ་ཅིག་ཡིན་མདོག་ཁ་པོ་ཡོད་པ། དགའ་ཞེན་ཞིག་ལ་དེ་ནས་ལོ་60་སོང་70་དུ་ཟུག་ཞིག་སླེབས་འོང་དུས་གང་ལ། དེ་ནས་ཡང་ངོ་ཡོང་ང་འགྲུལ་མ་ཐུབ། སོ་སོའི་ཁར་ཇི་སོ་སོས་ཧོལ་མ་ཐུབ། སོ་སོའི་གོན་ལག་སོ་སོས་གྱོན་མ་ཐུབ། ད་དེ་ནས་ཀ་ཟུག་ཧ་མོ་འདུག་འགྲུལ་མ་ཐུབ། དེ་ནས་གཞན་མ་ད་ཡ་དེ་ཆོས་གོས་ཁྲ་ཕྲུ་གུ་ཚང་མ་རྒྱ་ལ་རི་ཡོད་ན་ད་བདེ་མོ་རུ་ཅེ་ཆོག་ནོ། ཁར་ཇི་རི་བཏང་ནོ། གོན་ལག་རི་བདེ་མོ་རུ་ཧོན། བསྡད་ས་ཚང་མ་བདེ་མོ་ཞིག་བོར་ནོ། འོ་ད་དེ་ནས་ཁྲ་ཕྲུ་གུ་རྒྱ་ལས་མེད་ན་ཙམ་ཞིག་དེ་ནས་བར་དོ་མཐོང་འདུག། འོ་དེ་ཟུག་ནོ། ད་དོ་ཅི་ཟེར་ན་ཟེར་ན་རྒ་བའི་སྡུག་བསྔལ། རྒད་པོ་སོང་པའི་སྡུག་བསྔལ། འོ་ཡ། རྒད་པོ་ཆ་ཆེའོ། ཀུ་ལེ་ཀུ་ལེ་ཡོང་ཆེའོ་ད་རུང་དེ་ནོ་ཟེར་ནོ། ཀུ་ལེ་ཀུ་ལེ་མ་ནི་རྒས་ཟེར་མ་པས། ཉི་མ་གཅིག་ལ་དཔེ་དེ་སྐྲ་ཚང་མ་དཀར་པོ་སོང་། སོ་ཚང་མ་བུད་དོང་། ཁམས་ཚུལ་སོང་སྟེ་གཉེར་མ་འདུས་དེ་ཟུག་ཆ་ན་ད་དེ་ནས་སེམས་ནང་ལ་འགྲོ་བ་ཆ་ཆེ་བ། ཡིན་ནའང་ཁོ་ཀུ་ལེ་ཀུ་ལེ་ཡོང་བ་སང་ན་དེ་པ་ད་ཆ་མ་ཁོ་འཇབ་དེ་ཡོང་གོ་ཧུ་མ་ཡོང་ཙོ་རྒད་པོ་ཆ་ཆེའོ། འོ་དེ་ཟེར་ནོ། འོ་ཡ། དོ་ལ་ཅི་ཟེར་ནོ་ཟེར་ན། དེ་ནས་རྒ་བའི་སྡུག་བསྔལ། འོ་ཡ། དེ་སོང་པས་ད་རྒ་བའི་སྡུག་བསྔལ་དེ་ཚང་མ་བསམ་བློ་བཏང་སྟེ་དེ་ཧང་དེ་ནས་ལོ་གཞོན་གཞོན་དང་། དཔེར་ན་གྲོང་པ་ཡིན་ན་ཁྲ་ཕྲུ་གུ་ཀུན་ནས་ཨ་ཕ་ཨ་མ་ཀུན་ལ་དེ་ནས་དཔེ་ཞབས་ཕྱི་རྒྱ་ལས་ཅོ་བཞུགས་པ་དེ་ནོ། ཁར་ཇི་ཡིན་ན་རྒྱ་ལས་དང་གོན་ལག་ཡིན་ན་སོ་མ་ཚང་མ་ཨ་ཕ་ཨ་མ་ལ་ཧོན། འོ་ཅི་དང་ཅི་ཞིག་ཡིན་ན་འོ་དེ་ཚོ་བྱས་ན་དེ་སོ་སོའང་རྟིང་མཇུག་ནས་སོ་སོའང་ད་མ་ཤི་དེ་ནས་རྒས་ཤི་གི་ནོ། བོད་རྒས་མ་རྒས་འདི་མཁན་གྱི་སུ་ཅི་མེད་ཀ། འོ་དེ་སོང་པས་སོ་སོ་ལ་དེ་ག་ཚོ་སེ་ཡང་སོ་སོའི་ཁྲ་ཕྲུ་གུ་བས་སོ་སོ་ལ་དེ་ག་ཚོ་སེ་ཅོ་ཤེས་ཁོ་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་པའི་ས་ན་རང་ཤུགས་ཀྱིས་ཡོང་བ། ད་དེ་ད་ཁོ་མི་ཚེ་གཅིག་གི་བསམ་བློ་ནོ། ཡིན་ན་ཡང་ད་ད་ས་དེ་ནས་ཕ་མ་ལ་ཙམ་ཞིག་ཞབས་ཕྱི་ཞུས། འོ་དེ་ཚོགས་བསོད་ནམས་དཔེ་ཆེན་མོ་བསགས་པ་ད། འདི་གསུངས་འདུག་ག་ངོ་ད་ས་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ཟེར་དེའི་ནང་ལ། འཕགས་པ་མིན་ཡང་ཕ་མ་དང་ནད་པ་དང་ནི་ཆོས་སྨྲ་དང་ཞི་བདེ་བྱང་ཆུབ་སེམས་དཔའ་ལ་ཡོན་ནི་གཞལ་དུ་མེད་པ་ཡིན། ཅི་མོལ་ལེ་ནོ་ཟེར་ན། ཕ་མ་དང་། འཕགས་པ་མིན་ཕ་མ་དང་ཞི་བདེ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་དང་། འོ་དེ་དེ་ཀུན་ལ་དེ་ནས་སྦྱིན་པ་དང་དེ་ཚོ་ཕུལ་ཞབས་ཕྱི་རྒྱ་ལས་ཞུ་ན། ད་དཔེ་སོ་སོ་བསོད་ནམས་གསོག་ཡ་དགེ་བ་གསོག་བྱེད་མཆོག་ཏུ་གྱུར་པ་ཡིན་ནོ་ཟེར་ནོ། དགེ་བ་གསོག་བྱེད་མཆོག་ཏུ་གྱུར་པ། ཨ་ཕ་ཨ་མ་ལ་ལྟ་རྟོག་མ་བྱེད་ཧ་མོ་བར་དུ་ནས་ཕང་ཕོར་ཏོ་ངོ་ཆོག་ལ་ཅི་ཆོས་ཤིག་བྱ་ཡ་མདོག་མདོག་ཅེས་མཆོད་ཁང་ལ་མཆོད་པ་རེ་ཕུལ་མཆོད་མེ་རེ་ཕུལ། དེ་ནས་མི་འདྲ་མི་འདྲ་ཅིག་འབུམ་རེ་མི་རེ་ཁྱོང་འབུམ་རེ་སིལ་བཅུག་བཀའ་འགྱུར་རེ་སིལ་བཅུག་ཅི་ཅི་གི་ཆོས་བཅུག་ཅང་དེ་ཚང་མ་དེ་ཙམ་དེ་མེད་ཁ་དེ་ནས། ཇོ་བོ་བཞིན་སོ་སོ་དགེ་བ་བསགས་སྙིང་འདོད་ན་ཨ་ཕ་ཨ་མ་ཞབས་ཕྱི་རྒྱ་ལས་ཞུས་དང་དེ་ནས་དེ་ག་དགེ་བ་བསོད་ནམས་བསགས་དེ་ག་རང་མ་འགྲིག་པ་མེད་ཁ། འོ་དེ་ཆོས་དེ་ག་རང་ཆོས་ནོ་ད། འོ་དེ་ཟུག་ནོ། དོ་སང་ད་དེ་ཚང་མ་རྒས་པའི་སྡུག་བསྔལ་ནི་མཉམ་པོ་དེ་ཚང་མ་བསམ་བློ་མཉམ་པོ་མཉམ་པོ་འཁོར་དགོས་ནོ། ཡ། ད་དེ་ནི་ཅི་ཟེར་ནོ་ཟེར་ན་ན་བའི་སྡུག་བསྔལ། མི་ལ་ན་བའི་སྡུག་བསྔལ། ད་སྐྱེས་ཚར་བས་ནི་ཁོ་མ་ཤི་བར་དུ། དེ་ནི་ཅི་ཟེར་ཤོག་ཤ་ཁྲག་གི་བདག་པོ་སོང་པས། ཁོ་ན་ཚ་འདྲ་མི་འདྲ་ཡོང་དོ། ཆམ་པའི་ཟུར་མོ་ཟེར་མཁན་ཚོ་ཅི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 ་ཟུར་མོ་ཟེར། ད་དེ་ནི་ཁོ་ཟུར་མོའི་རྣམ་གྲངས་ནད་རིགས་434ཡིན་ན་ཅི་ཟེར་ནོ། ད་ནད་རིགས་ནད་མི་འདྲ་བ་434། འོ་དེ་ཡོད་པའི་ས་ན་ད་ན་བའི་སྡུག་བསྔལ་ཙམ་ཞིག་འདུག་དེ་ནི། འོ་ཡ། ད་དེ་ན་བའི་སྡུག་བསྔལ་ཡོང་བྱེད་པ་ཅི་བྱེད་དེ་ནོ་ཟེར་ན། ཨ་ཧོ་དེ་ནི་ད་ས་གཟུགས་པོ་སྐྱེ་བ་ལུས་དེ་ཅི་ལངས་ཏེ་ནོ་ཟེར་ན་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་རེ། འོ་དེ་ཚོའི་གཟུགས་པོའི་ལུས་ཀྱི་ལེན་པའི་ས་ན། དེ་ཁོ་ན་མི་འོས་ཟེར་ཤེས་མེད་ག་ཤ་ཤ་ན་འོས་ཤེས། ཙམ་ཞིག་ཁོ་མི་ཆེན་མོ་ཞིག་ཡིན་ན་ཙམ་ཞིག་ཅི་ཡིན་ན། དུས་རྒྱུན་ཧེ་དྲག་ཅི་ཡོད་འདི་གའི་མི་ཞིག་ཡིན་ན་ཟུར་མོ་ཡོང་རྒྱུ་ལ་སུ་ཅི་ལ་དམིགས་བསལ་མེད་ག་བྱིས་པ་ཅིག་ཀྱང་ནོ་ང་མི་ཆེན་མོ་ཡིན་ཟེར་ཤེས་མེད་ག་འོ་དེ་སོང་པས་དེ་ལ་ད་ན་བའི་སྡུག་བསྔལ། ད་དེ་ཙམ་མ་གཏོགས་ཧ་གོ་ཅེ་ནོ་བེ་ཡ། ད་དེ་ནི་འཆི་བའི་སྡུག་བསྔལ་ནོ། ན་བའི་འཆི་བའི་སྡུག་བསྔལ། ད་འཆི་བའི་སྡུག་བསྔལ་ཟེར་དུས་གང་ལ། ད་ཉི་མ་ཞིག་ཤི་ཤི་ཡིན་པ་ཐག་ཆོད་ཚར་རུང་སུ་དང་སུ་ཡིན་ན་འདི་ཅི་རང་དབང་མེད་ག་འོ་འཆི་རྒྱ་ལ་དེ་ནས་པས་འཆི་བའི་སྡུག་བསྔལ། མི་འདྲ་མི་འདྲ་ཡོང་ག་ཟེར་ནོ། ད་ད་ས་བསྡད་རྒྱ་ལ་སྡིག་པ་མང་པོ་བསགས་འདི་གས་ན་དེ་སང་མ་ནི་ཤི་རྒྱ་ལ་མི་འདྲ་མི་འདྲ་དེ་འདྲའི་ལྷ་འདྲེ་ཚོགས་སུ་དང་དེ་འདྲའི་མཐོང་བྱེད་དང་རྨི་ལམ་ངན་པ་མཐོང་བྱེད་དང་ད་དེ་དང་དེ་འདྲའི་འོ་དུ་ཟེར་ནོ། ཡིན་ན་ད་ཁོ་སྡུག་བསྔལ་ཆེ་བོ་ཚང་མ་ཤི་ཚར་རེ་འཇུག་པ་ཡོང་ག་བ་ནི། འོ་དེ་ལས་ཤི་བའི་སྡུག་བསྔལ། དཔེར་ན་ད་ཟུར་མོ་ཡང་ཤི་ག་ལ་ག་ཆགས་སོང་ན། ད་ས་པཎ་ཆེན་ཆོས་རྒྱན་གྱིས་དེ་གསུངས་འདུག་པ་བར་དོ་འཕྲང་སྒྲོལ་ནང་ལ། མ་འབད་བོར་ཞིང་རིམ་གྲོས་ལྡོག་ཏུ་མེད། ཉེ་རྣམས་གསོན་དུ་རེ་བས་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། ལམ་ངན་གདམས་ངག་དྲན་པར་གྱིས་ཤིག་ཨང་། ག་རེ་ཟེར་གསུངས་ཡོད་ཟེར་ན། མ་འབད་བོར་ཞིང་ཟེར། ད་ཟུར་མོ་དེ་ཕན་ཆད་མེད་མཁན་སོང་ཤི་རན་པའི་སང་ན་མ་འབད་ཟེར་ན་དེ་ཨེམ་ཆི་གུ་ན་བོར་བཏང་བ་ད་ཡོད་མ་ནི་ཡོང་ཆེ་རེ་བ་མི་འདུག་ཟེར། མ་འབད་བོར་ཞིང་ཟེར། ད་རིམ་གྲོ་ཟེར་ན་ཧང་དེ་ནི་ཆོག་མི་ད་རྒྱལ་འདོད་འཕང་བྲིན་འདོད་འཕང་ཟེར་མི་འདྲ་མི་འདྲ་དེ་ནས་ཨ་ཟུག་རིམ་གྲོ་དེ་ཚོ་ཆོག་ནོ་བས་ད་ཀ་ཁུ་རིམ་མང་པོ་ཆོག་ནོ། ཡིན་ན་ཡང་རིམ་གྲོ་ཙམ་བྱས་ན་ཙམ་ཞིག་དེ་ཆོག་ན་ལྡོག་ཐུབ་ཀྱི་མེད་མཁན། མ་འབད་བོར་ཞིང་རིམ་གྲོས་ལྡོག་ཏུ་མེད། ཉེ་རྣམས་གསོན་དུ་རེ་བས་རེ་ཐག་ཆོད་ཟེར། ག་ཅན་ཞིག་ལ་དེ་ནས་སོ་སོའི་ཕྲུ་གུ་དང་གཉེན་ཉེ་འབྲེལ་དང་དེ་ཚང་མ་འོ་ད་རེ་བ་མི་འདུག་ད་གསོན་གྱི་མི་འདུག་མ་ནི་ཡིན་ན་ས་མ་ནི་ཤི་འདྲེ་འདུག་ད་གྲོངས་དང་ཐག་ཆོད་དེ་གྲོངས་ཤིན་འདུག་ཟེར། དེ་ནས་གྲོངས་ཤིན་གྲ་སྒྲིག་བྱོས་ཁྱོང་ནོ། ད་ནི་རྦད་དེ་ཤི་ཚར་ནས་འོ་ཤི་ཅི་ཅི་ཡོད་ད་ཁོ་བོས་དེ་ཚང་མ་གྲ་སྒྲིག་བྱོས་ཁྱོང་ནོ། ཉེ་རྣམས་གསོན་དུ་རེ་བས་རེ་ཐག་ཆོད་ཟེར། ད་དེ་སོང་བ་ན་ཐ་མ་ཐ་མ་ཅི་ནི་རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། ད་སོ་སོ་ཅི་བྱ་འདི་བྱ་ནོ་ད་བྱོ་ཐབས་ཟེར་མེད་ག་ཕི་ད་ཅི་བྱ་གཏོལ་མེད་གྱུར་པའི་ཚེ། ད་དེ་དུས་ཅི་བསམ་བློ་བཏང་དགོས་ནོ། བསམ་བློ་བཏང་ནི་ཅི་མ་ནི་མེད་ག་བླ་མའི་གདམས་ངག་དྲན་དགོས་ནོ། བླ་མའི་གདམས་ངག་ཟེར་དུས་ད་དུས་རྒྱུན་དུ་བླ་མས་ཆོས་ག་ཟུག་ཅིག་སལ་ཏེ། ཤི་རྒྱ་ལ་བསམ་བློ་ག་ཟུག་ག་ཟུག་བཏང་དགོས་ནོ་མོལ་ཏེ། འོ་དེ་ཚང་མ་དྲན་བྱེད་མ་ནི་བྱེད་ཀ་ཁོ་རང་ཡང་བྱེད་ཀ་མེད་ག་འོ་འདི་ཅག་ནི་མང་པོ་ཞུས་མ་སོང་། ཤི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་ཕན་གྱི་མེད་ག་ཟེར། ད་ཚང་མ་རོ་ལས་བོར་ཏེ་ཤ་ཆེ་མ་ནི་ཅི་གང་ཡོད་མེད་ག་འོ་དེ་ཚང་མ་དེ་ཚང་མ་ཤི་ནོ་ཟེར་ན་ཤི་བའི་སྡུག་བསྔལ་ནོ་དེ་ནི། འོ་ཡ། འོ་དེ་ཚོ་ནོ་ཤི་བའི་སྡུག་བསྔལ། ད་དེ་ནི་ཅི་ནོ་ཟེར་ན། ད་དེ་ནི། སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་བ་ཡང་མི་ལ་སྡུག་བསྔལ་གྱི་སྡུག་པ་དང་བྲལ་བ། སྡུག་པ་ཟེར་ན་སོ་སོའི་ཅ་ལག་ཞལ་ལས་བདེ་མོ་ཡིད་དུ་འོང་བ་ཡོད་ན་ནོ། དེ་ག་སོ་སོའི་ཕྲུ་གུ་ཡིན་ན་ནོ། སོ་སོའི་གཉེན་ཉེ་འབྲེལ་དང་ད་སོ་སོའི་དུས་རྒྱུན་མཛའ་བོ་གྲོགས་པོ་ཅི་དང་ཅི་ཞིག་ཡིན་ན། འོ་དེ་ཚང་མ་དང་བྲལ་བའི་སྡུག་བསྔལ་ཡིན་ནོ་བས་ད། དུས་རྒྱུན་འདས་རྒྱ་ལ་ཡང་དཔེ་ཅ་ལག་ཞལ་ལས་དང་བྲལ་ཆ་ཅེས་སྡུག་བསྔལ། འདས་རྒྱ་ལ་དང་པོ་མིའི་མཛའ་བོ་ཞལ་ལས་ཡོད་དེ་ག་ཅེས་བྱས་ནས་ཁོ་དང་མ་འགྲིག་པའི་ཁོ་ནས་ཡང་ཁོ་དང་བྲལ་ཆེས་སྡུག་བསྔལ། ད་ཤི་ཟེར་ནས་དེ་ལྟ་ཅི་ཞུ་ཧན་ཚོ་ཟེར་དེ་ཚང་མ་དང་བྲལ་ཆ་བོ་ནོ་བས། སོང་པའི་ས་ན་དོ་ལ་ཅི་ཟེར་ནོ་ཟེར་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་གི་ནོ། ད་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ཏེ་འདས་རྒྱ་ལ། དེ་ནས་སོ་སོ་ལ་ཅི་དུས་མ་འཆམ་མཁན་མ་འགྲིག་པ་དང་འོ་དེ་ཚོ་ཡོད་མཁན་ཡིན་ན་ལྟོ་དང་འཕྲད་ཡོང་བསམ་སྡུག་བསྔལ། འདུག་བ། ད་དུས་རྒྱུན་མི་མ་འཆམ་པ་གཉིས་ཡིན་ན་དཔེ་དེ་ཅི་དེ་ཐུག་ཡོང་བསམ་སྟེ་ཚེ་ལང་ངེ་ཅོ་འགྲུལ་དགོས་ཟེར་ན་ངོ་ངོ་ནས་བྱས་ན་འགྲུལ་དགོས་ཤེས་མ་ག་གོ་མི་སུ་ཐུག་ན་ཐུག་ཅི་ཡོད་པ། འོ་དེ་སོ་སོའི་སེམས་ནི་ཉོན་མོངས་པའི་དབང་གིས་དང་པོ་ཕྲག་དོག་ཞེ་སྡང་དེ་འདྲའི་དབང་གིས་ སོ་སོ་བསམ་བློ་བཏང་མ་ཤེས་མི་དང་མ་འཆམ་པ་སོང་སོང་དུས་ས་ན་མཇུག་པོ་ལ་དེ་ནས་ལམ་འདི་ལ་འགྲུལ་ན་སེ་ལང་འགྲུལ་དགོས་ཤེས། ཁོ་ཐུག་ཡོང་བསམ་ནས་འོ་དེ་ཅི་ཟེར་ནོ་ཟེར་ན་དེ་ཚང་མ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ནོ། མི་མི་སྡུག་པ་ཡིན་ན་དེ་ག་ནང་བཞིན་ཅ་ལག་ཅིག་ཡིན་ན་སྡུག་པ་ཅིག་ཐོབ་ཡོང་ཅེས་སྡུག་བསྔལ་དང་འོ་དེ་ཚང་མ་ནོ་ད། ད་དེ་ནི་སྡུག་བསྔལ་ཅིག་ཅི་ནོ་ཟེར་ན་འདོད་པའི་དངོས་པོ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ཟེར་ནོ། འདོད་པའི་དངོས་པོ་སོ་སོའི་སེམས་ནང་ན་འདོད་པ་ག་ཟུག་ཞིག་དགོས་ཤེས་ཡོད། ཅ་ལག་རྒྱུ་ཅ་ལག་ཡིན་ན་ཅི་ཡིན་ན་ག་ཟུག་ཞིག་དགོས་ཤེས་ཡོད། དོ་མ་ནི་ཙམ་བཙལ་ན་ཐོབ་ཅེས་མེད་མཁན། འོ་དེ་ཚོ་སྡུག་བསྔལ་ཡོང་རེད་པས། དེ་ལ་འདོད་པའི་དངོས་པོ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ཟེར་ནོ། མི་ཞིག་ལ་དེ་ནས་པེ་ནེ་ཁྲི་གཅིག་ཟེར་དགོས་ཤེས་ཡོད་ན། ཙམ་བསགས་ན་མ་རྙེད་ན་ཁོ་ཙམ་ཞིག་ཧ་མ་ཡོད་པ། ད་ཁོ་ལ་འབུམ་གཅིག་དགོས་ཤེས་ཡོད་ན་འབུམ་གཅིག་པོ་ཙམ་ཞིག་འབད་རྩོལ་གྱིས་བསགས་ན་མ་གྲུབ་ན་ཡང་ཧ་མོ། ད་འབུམ་གཅིག་བསགས་ཚར་དེ་མཇུག་ལ་དེ་ནས་འབུམ་10་ཟེར་བསགས་དགོས་བསམ་གཙོ་བོ་བསགས་བྱས་པའི་ཙམ་ཞིག་དེ་ནས་ཧ་མོ་པར་དུ་རྒྱག་དགོས་འདུག་འོ་དེ་ཚང་མ་ཅི་ཟེར་ནོ་ཟེར་ན། འདོད་པའི་དངོས་པོ་བཙལ་ཏེ་མ་ཐོབ་པའི་སྡུག་བསྔལ་ཟེར་ནོ། འོ་དེ་ཚོ་ཡིན་ནོ། ད་དེ་མི་ལ་བཤད་ན་སྡུག་བསྔལ་དེ་ཚང་མ་ཡོད་ཡོད་པ་ནོ། ད་ཁོ་མི་དེ་བདེ་འགྲོ་ཡིན་ད་ཟེར་ནོ། མི་ལ་ལྷ་མ་ཡིན་གསུམ་བདེ་འགྲོ་ཡིན་ཟེར་ནོ། བདེ་འགྲོ་ན་མ་འགྲོ་ན་བདེ་འགྲོ་ལ་བཤད་ན་སྡུག་བསྔལ་དེ་ཚོ་ཤི་ད་ཁོ་ཚང་མས་མྱོང་དགོས་ད་ནོ། འོ་དེ་ཚོ་ནོ། ད་དེ་ནི་ལྷ་མ་ཡིན་ཟེར་མཁན་དེ་ནོ། ད་ལྷ་མ་ཡིན་ཟེར་མཁན་དེ་ལ་སྡུག་བསྔལ་ཅི་ཡོད་པ་ཟེར་ན། ལྷ་མ་ཡིན་ཟེར་མཁན་དེ་ཁོ་རང་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་རང་བཞིན་གྱིས་ཕྲག་དོག་ཚ་པོ་ཡོད་པ་པས། ཕྲག་དོག་ཚ་སྟེ། ཕྲག་དོག་ཚ་སྟེ་སོང་པའི་ས་ན་དེ་ནས་པས་ཁོ་རང་ནང་ལོགས་ལ་གཅིག་གིས་གཅིག་ཕྲག་དོག་བྱས་ནས་འཐབ་འཛིང་བཏང་བྱས། འཐབ་ཀྲོལ་ཟེར་ནོ། འཐབ་ཀྲོལ་ཟེར་ན་འཐབ་པ་ཟེར་ན་གནོད་རྒྱག་བཏང་བ། འོ་དེ་ག་ནང་བཞིན་ལྷ་དང་ལྷ་མ་ཡིན་བར་དུ་ལ་དེ་ནས་གནོད་རྒྱག་བཏང་བྱས་དང་དེ་ཚེ་དེ་ཚང་མ་སྲིད་པའི་འཁོར་ལོ་འདྲིས་ཏེ་མི་འདུག་སྲིད་པའི་འཁོར་ལོ་མཇལ་དང་དེ་ནས་པས་ཁོ་རང་དངོས་སུ་མཐོང་བསྡད་མཁན་ཚོ་བཟོས་པ་དེ་ཚང་མ། འོ་དེ་ཚོ་ཁོ་རང་ལྷ་མ་ཡིན་གྱི་སྡུག་བསྔལ་དེ། གཙོ་བོ་དེ་ཅི་ཟེར་ཟེར་ན་འཐབ་ཀྲོལ་གྱི་སྡུག་བསྔལ་དེ་ཁོ་ལྷ་མ་ཡིན་གྱི་ཐུན་མོང་མ་ཡིན་པའི་སྡུག་བསྔལ་ནོ། འོ་ཡ་གཅིག་བསད་རེས་གཏུབ་རེས་འོ་དེ་འདྲ་སོང་དུས་ཙོག་སེ་རྐྱང་རྐྱང་བསྟན་བསྡད་བྱས། འོ་དེ་ཚོ་ཡིན་ནོ། ད་ལྷ་མ་ཡིན་གྱི་སྡུག་བསྔལ་ཟེར་ནོ། ད་ལྷ་ལ་བཤད་ན་སྡུག་བསྔལ་ཅི་ཡོད་པ་ཟེར་ན། འོ་སྤྱིར་བཏང་ལྷ་ལ་འདོད་ལྷ་རིགས་དྲུག་ཟེར་མཁན་དང་དེ་ནས་གཟུགས་ཁམས་གནས་རིས་17་གྱི་ལྷ་ཟེར་མཁན་དང་དེ་ནས་གཟུགས་མེད་ཁམས་པའི་ལྷ་ཟེར་མཁན་དང་ད་མི་འདྲ་མི་འདྲ་ཡོད་ག་ལྷའི་རྣམ་གྲངས་མང་པོ། འོ་དེ་སོང་པའི་སང་ན་ད། ལྷ་ལ་བཤད་སོང་ན་ལྷའི་སྡུག་བསྔལ་ད་ཆེ་ཤོས་དེ་ཅི་ཡིན་ནོ་ཟེར་ན་དེ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ་དེ་དཔེ་སྡུག་བསྔལ་ཆེན་པོ་ཡོད་པ་དང་ལྷ་ལ། འཆི་འཕོ་ལྟུང་བ་ཟེར་དུས། ཤི་ནས་ཤི་འཕོས་ནས་ཡང་བསྐྱར་ཅིག་སྐྱེ་བ་ལེན་འདུག་ཟེར་དེ་ལ་ཅི་ཟེར་ན་འཆི་འཕོ་ལྟུང་བ། ལྷ་དེ་ཚོ་ལ་དུས་རྒྱུན་སོ་སོའི་གཟུགས་པོ་ལ་དེ་ནི་མེ་ཏོག་དང་འོ་ཚང་མ་ཁོ་རང་རང་འོད་ཀྱིས་ཁྱབ་པ། ད་ཟ་ཧང་མི་ཡིན་ན་ཉི་མ་དང་ཟླ་བའི་འོད་ལ་བརྟེན་ནས་བསྡད་དགོས་ནོ་བས། ལྷ་ཚང་མ་ཁོ་རང་ཁོ་རང་དེ་ནི་ཁོ་རང་གཟུགས་པོ་ཁོ་རང་འོད་ཡོད་པ་ཟེར་ནོ། ལྷ་ཚང་མ་གཟིགས་ཤེས་ནོ་བས། མ་ནི་ཡིན་ཚེ་གཟིགས་ཏེ་ཤེས་ཡོད་ལ་ཤེས་ཙམ་ཉིད་ནས་དེ་ནི་གཟུགས་པོའི་གོན་ལག་དང་དེ་ནི་མེ་ཏོག་གི་ཕྲེང་བ་དང་དེ་ནི་གཟུགས་པོའི་སོ་སོའི་གཟུགས་པོ་ལ་འོད་དང་ཚང་མ་མཉམ་པོ་ཅེབ་སླེབས་ཡོང་བ་ཤེས་པ་དང་མཉམ་པོ། ད་དེ་ནས་ཉི་མ་བདུན་ཕྲག་གཅིག་སྔོན་ལ་ཤི་ར་འགའ་ལ་ག་དེ་ནས་ཅི་ཡོད་ག་ཟེར་ན་དུས་རྒྱུན་ཡོད་མཁན་ནི་གཟུགས་པོ་ལ་ཡོད་མཁན་ནི་མེ་ཏོག་ཚང་མ་རྙིང་པ་སོང་། དུས་རྒྱུན་སོ་སོའི་གཟུགས་པོ་ལ་ཡོད་མཁན་ནི་དེ་ནས་འོད་དང་དེ་ནས་ཆུང་རུ་སོང་། ད་མི་འདྲ་མི་འདྲ་དེ་ཚོ་ཆགས་པ་ནི་དེ་ནི་གཟུགས་པོ་ལ་དྲི་མ་ཁ་དྲི་མ་ཡོང་བྱས་དུས་རྒྱུན་གཟུགས་པོ་ལ་དྲི་མ་དེ་ཚོ་ཡོང་མ། འོ་དེ་ལ་འཆི་ལྟས་ཕོག་ཟེར་ནོ། ཤི་བྱེད་ལྟས། ཤི་བྱེད་སྔ་ལྟས་ཕོག་པ་ག་རེ་དེ་ནི། དེ་ནི་དཔེ་སྡུག་བསྔལ་ཆེན་པོ་ག་ཟེར་ད། དེ་ནི་དུས་རྒྱུན་ལ་རོགས་པ་མང་པོ་ཡོད་ག་དེ་རོགས་པ་ཚང་མ་ཡུལ་ལ་དྲི་མ་ཡོང་ར་ཅི་ཡོང་ར་ཟེར་འཁོར་མེད་ག་ཟེར་ནི་མ་ནང་ང་སོ་སོ་འགྲུལ་ད་རེད་ལ། ཁོ་གཟུགས་པོ་གཅིག་ར་སྨྱོ་འདུག་ཁོའི་མེ་ཏོག་ཚང་མ་རྙིང་པ་སོང་འདུག་ཟེར། འོ་དེ་སོང་གི་ས་ན་ད་དེ་ཚོ་འཆི་ལྟས་ཕོག་ནས་ཧང་མི་བཞག་ཙ་ཉི་མ་ཐུང་ཙེ་མ་ལ་ས་མ་མ་ནས་དཔེ་ཉི་མ་རིང་མོ་དང་དེ་ཚོ་དུས་ཚོད་རིང་མོ་ཡོད་པ་སོང་གི་ས་ན་འོ་དེ་འཆི་ལྟས་ཁོ་རང་ཕོག་ནས་ཧང་མི་ལོ་ཙེ་ནས་མི་ལོ་མང་པོ་འཆི་ལྟས་སྡུག་བསྔལ་སྒང་ལ་བསྡད་དགོས་འདུག་ག་ལ་ས་མ། དེ་ནས་ཡང་ལྷ་ཁ་ཅིག་ལ་སྐབས་གསུམ་པ་ཞུས་ནོ། སྐབས་གསུམ་པ་ཟེར་ན་སྐྱེ་བ་སྔ་མ་ག་ནས་ཤེས་པ་ཧ་གོ་ཧ་གོ། ད་ལྟ་ས་ཡུལ་ད་ཧ་གོ་ཅི་སོང་ཧ་མི་ལ་ཧ་གོ་ནོ་བ་ག་རུ་ཤེས་ཟེར་མེད། ད་སྐྱེ་བ་རྟིང་མ་ལ་དེ་ནས་ཤི་ནས་ག་རུ་ཤེས་ཅི་མེད་འོ་དུ་བ་ཧ་གོ་ཧ་གོ། ད་ཧ་གོ་བའི་སང་ན། དེ་ནི་ལར་ནི་ད་ཤི་འཕོས་ནས་དམྱལ་བ་དང་ཡི་དྭགས་དུད་འགྲོ་དེ་ཚོ་ཞིག་ལ་སྐྱེ་བ་ཁོ་ཧ་གོ་སོང་ན་དེ་ནི་བས་སེམས་ནང་ལ་དངངས་སྐྲག་ཆེན་པོ་སྡུག་བསྔལ་ཆེན་པོ་ཡོད་པ་ཡོང་ཡོང་རྒྱུ་ནོག་པ། དེ་ནི་ད་དམྱལ་བ་སྐྱེ་བ་ཧ་གོ་སོང་ན་དམྱལ་བའི་སྡུག་བསྔལ་ཀུན་བདག་ནི་གཞན་དུ་ཙམ་ཞིག་སྡུག་བསྔལ་འདུག་འོ་དེ་ཚང་མ་བས་ད་ས་ལ་ལ་མངོན་སུམ་དུ་མཐོང་ཡོང་བ་ཁོ་རང་། འོ་དེ་ཚོ་སྡུག་བསྔལ་ཆེན་པོ་ཡོད་པ་ཟེར་ནོ་ལ་ལ། འོ་དེ་སོང་པས་ད་དོན་དག་ལ་འགྲོ་བ་རིགས་དྲུག་ཟེར་ནོ། འགྲོ་བ་རིགས་དྲུག་ཟེར་ཏེ། བདེ་འགྲོ་གསུམ་དང་ངན་འགྲོ་གསུམ། བདེ་འགྲོ་གསུམ་ཟེར། མི་ལྷ་ལྷ་མ་ཡིན་གསུམ་པོ་དེ་ལ་བདེ་འགྲོ་བ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ལ་ངན་འགྲོ་བ་གསུམ། འོ་དེ་འགྲོ་བ་རིགས་དྲུག་པོ་ལ་གང་དུ་དེ་ནས་ལས་དང་ཉོན་མོངས་པ་དབང་གིས་སྐྱེ་བ་ཞིག་ལེན་པའི་སྟེང་ནས། ལེན་ཕྱིན་ཆད་ལ་འོ་ད། སྡུག་བསྔལ་ཆེ་ཆུང་ཉི་མ་ནི་ཚང་མ་སྡུག་བསྔལ་བའི་རང་བཞིན་ཁོ་རང་ཡིན་པ་དེ་ཤག་ཤག་ནོ། ཅང་དེ་ཚོ་ཞིག་མེད་ཀ་སོང་པའི་ས་ན་འོ་དེ་གནས་དྲུག་པོ་ལ་ཅི་ཟེར་ནོ། འཁོར་བའི་གནས་ཟེར་ནོ། ད་ཁོ་རུ་བཤད་ན་འཁོར་བའི་གནས། ཡང་འཁོར་བའི་གནས་ཟེར་གཞན་མ་ཚར་ཅེས་ཅང་མེད་ཀ་ད་གཟོད་ཧང་ཚང་མ་ཅི་བཤད་དེ་ནོ། འཁོར་བའི་གནས་ལ་བཤད་དེ་ནོ། འོ་དེ་ཅི་ཞུས་མ་སོང་། མི་ལ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། འོ་དེ་ཚོ་དེ་ཚོ་ལ་སོགས་པ་ད་སྡུག་བསྔལ་མེད་སའི་གཞི་ཞིག་མ་ནི་མེད་དེ་ནོ་ད། འོ་དེ་སོང་པས་ད་དེ་རིང་འོ་དེ་ཀ་པོ་རེན། ད་ཡུལ་ཅི་ཚར་དེང་ཟེར་ན། དེ་ནས་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར། འོ་དེ་ཚིག་གི་དོན་དག་པོ་ཚར་དེ་ནོ། ད་ཐ་མ་ཀུན་ལ་འདི་མོལ་འདུག་བ། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་ན། འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་གྱི་མ་ནི་མི་འདུག་སྐྱོན་གྱི་རང་བཞིན་གྱི་མ་ནི་མི་འདུག་ཟེར། ཉེས་དམིགས་ཟེར་ན་སྐྱོན་ལ་ཟེར་ནོ། ཉེས་དམིགས་རིག་ནས་ཟེར། ཉེས་དམིགས། འགྲོ་བ་རིགས་དྲུག་པོ་ག་རུ་སྐྱེས་ན་སྐྱོན་ཡོད་པར་ཧ་གོ་ནས། ད་ལྟ་དེ་ནི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཞིག་ལེན་ན་ཁོ་གྲལ་འགྲིག་པོ་ཞིག་མ་ནི་མི་འདུག་ད་ལས་དང་ཉོན་མོངས་ཟེར་འདི་སྤང་། འཁོར་བའི་སྐྱེ་བ་དེ་དཔེ་དེ་སྤང་བྱེད། སྤངས་ནས་ཐར་པའི་གོ་འཕང་ཞིག་ཡོད་ག་ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། ད་དེ་ཐོབ་པར། ཐོབ་པའི་བསམ་བློ་ཞིག་འཁོར་བར་བྱིན་གྱིས་བརླབ་ཏུ་གསོལ། འོ་དོ་ཡ་བླ་མ་ལ་བྱིན་རླབས་ཞུས་ཡིན་ནོ། ད་ངའི་སེམས་རྒྱུད་ལ་བྱིན་རླབས་ཤིག་གནང་རོགས་བྱེད། བསམ་བློ་འཁོར་ཞིག་བྱིན་རླབས་གནང་རོགས་བྱེད་ཟེར་ནོ། ཧེ་དེ་མ་ནི། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་ནོ། ཐར་པ་ལམ་སང་ངའི་རྒྱུད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡོང་ནི་མེད་ག་ཐར་པ་སོ་སོས་སྒྲུབ་དགོས་དོན་ནོ་མ་ནི། བླ་མས་ཐར་པ་ཉོས་ཏེ་ཁྱོད་ཧང་སྲིད་སྤྲད་བཏང་གི་མེད་ག་བླ་མའི་རྒྱུད་ཀྱི་ཐར་པ་དེ་ཧང་རྒྱུད་ལ་འཕོས་བཏང་གི་མེད་ག་འོ་དེ་སོང་པས་སོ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 ་སྒྲུབ་ཅེས་སྟོན་ནོ། དེ་སོང་པས་དོན་གཉེར་ཆེན་པོ་ག་རུ་དོན་གཉེར་ཐར་པའི་བདེ་བ་ཐོབ་པའི་ཕྱིར་དུ་ཐོབ་ཅེས་ཕི། ང་དེ་ནི་ཆོས་ལ་དོན་གཉེར་ཆེན་པོ་ཞིག་ཡོང་དགོས་ཤིག་འདུག་ཆོས་ལ་དོན་གཉེར་ཆེན་པོ་སྐྱེ་བ་བླ་མ་ཁྱོད་རང་གིས་ངའི་སེམས་རྒྱུད་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་དེ་བྱིན་རླབས་ཞུས་ཏེ་ནོ་ད། འོ་ཡ་འོ་དེ་ཚོ་ཡིན། དེ་ནས་ད་དེ་རིང་ཡ་ག་པོ་རེན་ས་མ་ར། ཚང་མ་ཐུགས་རྗེ་ཆེ། དེ་རྒྱ་ལ་བྱོས། གསན་རོགས་མཛོད་ཟེར་ཞུ་ཅེས་འཇུ།